ཚེ་རིང་སྐྱིད་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ནི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཇེ་ཆེར་གཏོང་བའི་ཀུན་གླེང་ལས་རིམ་གྱི་བགྲོ་གླེང་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་གྱི་ནང་དུ་རྒྱ་ནག་གཞུང་ནས་ཉེ་ཆར་བཏོན་པའི་བདེ་འཇགས་ཐོག་གི་རྒྱབ་ཤ་དཀར་པོ་ཡིག་ཆ་ཟེར་བ་དེའི་ཐོག་གྲོས་གླེང་ཞུ་བ་ཡིན། དེ་རིང་གི་ཀུན་གླེང་གི་སྐུ་མགྲོན་གྱི་ནང་དུ་གོང་དུ་ཞུས་པ་ལྟར་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྒྱ་ནག་ཉམས་ཞིབ་པ་བདེ་ཆེན་སྤེན་པ་ལགས་གདན་འདྲེན་ཞུས་ཡོད་པ་དང་། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་རང་དབང་ཅན་གྱི་བོད་དོན་ཉམས་ཞིབ་པ་ཀླུ་མཁར་བྱམས་ལགས་གཉིས་གདན་འདྲེན་ཞུས་ཡོད། སྐུ་མགྲོན་གཉིས་ཀ་ལ་འཚམས་འདྲི་ཞུ་ཡ་དང་དུས་མཚུངས་ཏེ་ཁ་ཉིན་ཚེས་པ་8་ཉིན་ག་ལ་ཡ་རྒྱ་ནག་གཞུང་གིས་དྲ་རྒྱའི་ཐོག་གི་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་བ་ཞིག་འདོན་སྤེལ་བྱས་ཡོད་རེད། རྒྱུན་དུ་རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་ཟེར་བའི་ཡིག་ཆ་འདོན་པ་དེ་ཚོ་ནི་རྒྱ་ནག་གཞུང་རང་གི་གཞུང་འཛིན་གྱི་སྲིད་ཇུས་ཀྱི་གནས་ཚུལ་གྱི་ཡིག་ཆ་ཞིག་ཡིན་པས། ད་རེས་དྲ་རྒྱའི་ཐོག་ལ་ཡ་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་ཡ་བཏོན་པ་དེ་ཕལ་ཆེར་ཐེངས་དང་པོ་ཆགས་ཀྱི་ཡོད་ས་རེད། ཡིག་ཆ་དེའི་ནང་ལ་ཡ་ཁྱོན་བསྡོམས་དོན་ཚན་དྲུག་ཙམ་ཅིག་ཡོད་པ་འདྲ། བྱས་ཙང་ང་ཚོའི་སྐུ་མགྲོན་གཉིས་ལ་ཡ་ད་ཡིག་ཆ་དེའི་ཐོག་ལ་ཡ་ཞིབ་འཇུག་མང་པོ་ཞིག་གནང་ཡོད་རེད། བྱས་ཙང་ཐོག་མར་དེ་ལ་ཡ་ངས་སྐུ་མགྲོན་གཉིས་ཀ་ལ་ཡ་རྒྱ་ནག་གཞུང་ནས་ཚེས་པ་8་ཉིན་ཀ་ཐེངས་མ་དང་པོ་བཏོན་པའི་དྲ་རྒྱའི་ཐོག་གི་རྒྱབ་ཤ་དཀར་པོའི་ཡིག་ཆ་ཟེར་ཡ་དེའི་ཐོག་ནས་མ་འོངས་པ་ལ་ད་དྲ་རྒྱའི་ཐོག་ལ་ཡ་ཕེབས་མཁན་ཚོ་ལ་ཡ་དམ་དྲག་ཆེ་རུ་འགྲོ་ས་ཡོད་ན་ཆུང་འགྲོ་གི་ཡོད་ན། སྔོན་ལ་ཀླུ་མཁར་བྱམས་ལགས་ཅིག་གསུང་རོགས་གནང་། ལགས་རེད། ད་མ་འོངས་པ་རྒྱ་ནག་གི་དམ་དྲག་ཕལ་ཆེར་ཆེ་རུ་འགྲོ་གི་རེད་བསམ་གི་འདུག་རྒྱུ་མཚན་དང་པོ་དེ་ག་རེ་རེད་ན། འདི་རྒྱབ་ཤ་དཀར་པོ་གི་དེབ་ཐོན་དགོས་ཡ་གི་རྒྱུ་མཚན་གཅིག་ཁོ་རང་གི་རྒྱ་ནག་གཞུང་གི་ད་ད་ལྟ་བར་དུ་ད་དྲ་རྒྱ་དེ་ཚོ་ལ་དམ་དྲག་ཤུགས་ཆེན་པོ་བྱས་བསྡད་ཡོད་པ་དེ། ཨ་ནི་མུ་མཐུད་དུ་ཨ་ནི་ད་དེ་དམ་དྲག་བྱས་པ་དེ་ཁྲིམས་མཐུན་འདྲ་བོ་ཡིན་པ་དང་། ཨ་ནི་མ་འོངས་པ་ན་མུ་མཐུད་དུ་ད་དམ་དྲག་བྱེད་རྒྱུ་ཡིན་པ་དང་དེ་ཚོ་རེད་དེ། ཨ་ནི་ཕ་གིར་ཅིག་ག་རེ་ཟ་དེ་ཅིག་ཁྲིམས་མཐུན་ཟེར་ན་མི་འདུག་དེ་ལ་སྲིད་ཇུས་ཀྱི་ཅིག་གཞི་འཛིན་ས་འདྲ་བོ་དེ་འདྲས་ཅིག་བཟོ་གི་ཡོད་པའི་རྣམ་པ་རེད། དེ་ཡིན་པའི་ཆ་ནས་ད་རྒྱ་ནག་གཞུང་གི་ད་ལྟའི་སྐབས་ལ་ད་རྒྱ་ནག་གཞུང་གི་སྲིད་ཇུས་ཡིན་ན་རེད། ད་ཨ་ནི་སྲིད་དབང་སྒེར་གཅོད་ཀྱི་ཕྱོགས་གང་ཐད་ཀྱི་དཀའ་ངལ་ཆེ་ཤོས་དེ་ཨ་ནི་ད་མི་མང་གི་ག་རེ་ཟེར་དགོས་རེད། བགྲོ་གླེང་འདི་ཁ་ཕྱེ་མ་ཉན་པ་དེ་རེད། དེ་ཡིན་པ་སོང་ཙང་ཨ་ནི་འདི་གི་ད་རྒྱུ་མཚན་འདིའི་སྒང་ནས་ག་རེ་མཐོང་གི་རེད་ལབ་ན། མ་འོངས་པ་ན་ད་མི་མང་གི་དྲ་རྒྱ་དེ་ད་ལྟ་ད་དུས་རབས་21པའི་ཚན་རིག་དང་ལག་རྩལ་དང་ཕྱོགས་གང་ཐད་ནས་དྲ་རྒྱ་གཅིག་པོ་མ་རེད། ད་ད་ལྟ་གི་ང་ཚོ་དྲ་རྒྱ་དང་བརྟེན་པའི་ད་བརྒྱུད་ལམ་མང་པོ་ཅིག་དཔེར་ན་ཆ་བཞག་ན་ད་ང་ཚོ་ཕེ་སི་བུག་ཟེར་ཡ་འདྲ་བོ། ད་ཊུ་ཝི་ཊར་ཟེར་ཡ་འདྲ་བོ་ག་རེ་ད་དེ་འདྲའི་མང་པོ་ཅིག་དར་འགྲོ་གི་རེད། དེ་ཡིན་པའི་ཆ་ནས་དེ་ཚོ་ཆ་ཚང་དམ་དྲག་བྱེད་ཡ་གི་ནུས་པ་ཡོད་མེད་ལ་མ་ལྟོས་པའི་རྒྱ་ནག་གཞུང་གི་ཀུན་སློང་དེ་དམ་དྲག་བྱེད་རྒྱུ་ཡིན་པ་ང་ཚོ་ཕལ་ཆེར་ད་གསལ་བོ་རེད་བསམ་གི་འདུག་ལགས་སོ། ཨ་ནི་བདེ་ཆེན་སྤེན་པ་ལགས་དགོངས་ཚུལ་ག་རེ་བྱུང་ཡོད་ན། ལགས་སོ། ད་ངས་ལྟ་དུས་ད་དམ་པོ་ད་ལྟ་ནས་དམ་པོ་རེ་ཡོད་རེད། དེ་ཕྱིན་ནས་དེ་སྒང་ལ་དམ་པོ་དམ་པོ་རེ་འགྲོ་འགྲོ་ཡ་གང་ནས་གང་ཡིན་ཟེར་ན། དངོས་གནས་བྱས་ན་དེ་ཡའོ་ཅིན་བལྟས་པ་ཡིན་ན་ཁོང་ཚོའི་གི་ད་རྒྱ་ནག་གཞུང་ཁོང་ཚོ་དངོས་གནས་བྱས་ན་ད་དྲ་རྒྱའི་ཐོག་ནས་རང་དབང་མང་པོ་ཅིག་ཡོད་རེད། དེ་འདྲས་ལབ་ཀྱི་ཡོད་རེད། ཡིག་ཆ་དཀར་པོ་ནང་བྲིས་ཡོད་རེད། མི་ཤེས། དེ་ནས་ཡང་ཡའོ་ཅིན་གསལ་པོ་ཅན་ཀློག་པ་ཡིན་ན་དེ་ནས་ཡང་ཁོང་ཚོའི་གི་ད་རྒྱལ་ཁབ་ཀྱི་བདེ་འཇགས་ཐོག་ནས་དེ་ཚོ་ཐོག་ནས་ཅིག་བྲིས་པ་ཡིན་ན་ཨ་ནི་འདི་འགྲིག་གི་མ་རེད། དེ་འདྲའི་མ་འགྲིག་དེ་འདྲའི་མང་པོ་ཅིག་བྲིས་ཡོད་རེད། འདི་བྱས་ནས་ད་བོད་པའི་ཐོག་ནས་བལྟས་པ་ཡིན་ན་མེད་ན་གྲངས་ཉུང་མི་རིགས་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་ནང་ཨ་ནི་དེ་ཚོ་ཐོག་ནས་སླེབས་ཀྱི་ཡོད་ཙང་ཨ་ནི་འདི་ཞེ་དྲག་དཀའ་ལས་ཁག་པོ་རེད་བསམ་གི་འདུག་ལགས་སོ། རེད། ལགས་སོ། བདེ་ཆེན་སྤེན་པ་ལགས་ཀྱིས་གོང་དུ་ངོ་སྤྲོད་ཞུས་པ་ལྟར་ད་འདི་ད་ཐེངས་རྒྱ་ནག་གི་རྒྱབ་ཤ་དཀར་པོའི་ཡིག་ཆ་ནང་དུ་བཀོད་པ་ལྟར་ན། ཕྱི་ལོ་2009གི་ལོ་དེ་ལ་རྒྱ་ནག་གི་ནང་དུ་ད་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་མི་གྲངས་ནི་དུང་ཕྱུར་3དང་བྱེ་བ་8ས་ཡ་4ཡོད་པ་དང་། དེ་ནི་སྤྱིའི་མི་གྲངས་ཀྱི་བརྒྱ་ཆ་28དང་གྲངས་ཆུང་9ཡིན་ཟེར་ནས་བཀོད་འདུག་ནི་བདེ་ཆེན་སྤེན་པ་ལགས། ད་དམིགས་བསལ་གྱིས་རྒྱ་ནག་གི་ནང་ན་དྲ་རྒྱ་བེད་སྤྱོད་གཏོང་མཁན་དེ་འདྲ་མང་པོ་ཅིག་ཡོད་ན། ཁོ་རང་ཚོ་ཅིག་ད་གཙོ་བོ་དེ་སྨྲ་བརྗོད་རང་དབང་ལ་ད་ཅིག་སྔོན་མ་དང་བསྡུར་ན་ད་རུང་དམ་དྲག་ཆེར་འགྲོ་གི་རེད། དེ་འདྲ་ཅིག་གི་བསམ་ཚུལ་བྱུང་སོང་ངས། ད་ད་ལྟ་དངོས་གནས་བལྟས་པ་ཡིན་ན་ད་རྒྱ་ནག་ནང་ལོགས་རྦད་མི་མང་པོ་ཞེ་པོ་དྲ་རྒྱ་ལ་བེད་སྤྱོད་བཏང་མཁན་མང་པོ་ཡོད་རེད། དེ་ཁོང་ཚོའི་ཡིག་ཆ་ནང་བྲིས་འདུག་དེ་དངོས་གནས་བདེན་པ་རེད། ཧོན་ཏོ་མང་མང་འགྲོ་གི་རེད། གང་ཡིན་ཟེར་ན་ཁོང་ཚོའི་གི་ཁ་པར་དང་དེ་ཚོ་སྒང་གི་ཡར་རྒྱས་བཏང་བ་ཡིན་ན། དེ་ནས་རྒྱ་ནག་ནང་མི་མང་པོ་ཡོད་རེད་པ། མི་མང་ཆེན་པོ་རེད་པ། ཨ་ནི་ཁོང་ཚོ་ཚང་མ་ལོ་ག་ལེ་ག་ལེ་དྲ་རྒྱ་བེད་སྤྱོད་བཏང་བ་ཡིན་ན། དེ་ནས་ཁོང་ཚོའི་གི་དྲ་རྒྱའི་ནང་བལྟས་པ་ཡིན་ན་ད་ང་ཚོ་དཔེ་བཞག་ན་ཕྱི་རྒྱལ་དང་རྒྱལ་སྤྱིའི་གི་དྲ་རྒྱ་དེ་ཏིས་འདྲ་གི་མ་རེད། རྒྱ་ནག་ཁོང་ཚོའི་རང་སོ་སོ་རང་གི་དྲ་རྒྱ་དེ་དེ་ཡོད་རེད། དེ་ཕྱི་ནས་ང་ཚོ་གུ་གལ་འདྲ་བོ་བལྟས་པ་ཡིན་ན་དེ་བ་ཕ་གི་གུ་གལ་དང་རྒྱ་ནག་ནང་གི་གུ་གལ་དེ་འདྲ་གི་མ་རེད། གང་ཡིན་ཟེར་ན་ད་ང་ཚོ་ཉེ་ཆར་གུ་གལ་གི་རྙོག་དྲ་དེ་བྱུང་ཙང་ཁོང་ཚོ་རྒྱ་ནག་ནས་ད་སོ་སོ་རང་བཞིན་ཐོན་པ་རེད། དེ་ཕྱི་ནས་དེ་འདྲ་བལྟས་པ་ཡིན་ན། རྒྱ་ནག་ནང་རྒྱ་མི་དེ་ཚོ་དྲ་རྒྱ་ད་ལྟ་བེད་སྤྱོད་བཏང་མཁན་དེ་ཚོ་རྒྱལ་སྤྱི་དང་དེ་འཛམ་གླིང་ག་ས་ག་དྲ་རྒྱ་དེ་ག་རེ་ཡོད་དེ་ཏག་ཏག་ཤེས་ཀྱི་ཡོད་མ་རེད། ཁོང་ཚོའི་གི་དྲ་རྒྱ་དེ་ཏིས་འདྲ་གི་མ་རེད། ཏིས་ག་ ག་འདྲ་ཟེར་དགོས་རེད། དྲ་རྒྱ་མང་པོ་ཅིག་ལ་ཁོང་ཚོ་ལ་འགྲོ་ཐུབ་ཡ་ཡོད་མ་རེད། ཁོང་ཚོ་དེ་རང་དབང་དེ་ཡོད་མ་རེད། དེ་བྱས་ནས་ཁོང་ཚོ་སོ་སོ་དྲ་རྒྱ་ནང་དུ་རང་དབང་དེ་ཡོད་ཁོང་ཚོ་བསམ་གྱི་ཡོད་རེད། ཨ་ནི་ཁོང་ཚོ་རང་དབང་དེ་ན་རང་དབང་ད་འཛམ་གླིང་གཞན་དག་བསམ་བློ་ག་ས་ག་ལ་དྲ་རྒྱ་ནང་འགྲོ་གི་ཡོད་རེད། ཁོང་ཚོས་དྲ་རྒྱ་ནང་འགྲོ་ཐུབ་ཡ་ཡོད་རེད། ཁོང་ཚོས་དྲ་རྒྱ་བེད་སྤྱོད་བཏང་ཡ་ཡོད་རེད། མ་གཞི་ཁོང་ཚོའི་གི་དྲ་རྒྱ་དེ་ང་ཚོའི་གི་དྲ་རྒྱ་དེ་ཏིས་འདྲ་གི་མ་རེད། དེ་ཕལ་ཆེར་ད་མི་མང་པོ་ཅིག་བྱས་ན་དྲ་རྒྱ་བེད་སྤྱོད་བཏང་མཁན་ཐེངས་མ་དང་པོ་ཡིན་ན་དེ་འདྲ་གསལ་པོ་ཞེ་དྲག་ཤེས་ཀྱི་མ་རེད། ལགས་སོ། ཨ་ནི་ཀླུ་མཁར་བྱམས་ལགས། ད་རྒྱ་ནག་གི་ཡིག་ཆ་དཀར་པོ་འདི་ནང་ནང་དོན་ཁྱོན་བསྡོམས་པའི་དོན་ཚན་དྲུག་ཙམ་ཅིག་འདུག་འདིའི་ནང་ལོགས་ལ་ཡང་དམིགས་བསལ་གྱི་ད་དེ་སྔོན་ལ་ད་གཞུང་གི་སྲིད་བྱུས་དང་མི་འདྲ་བ་དང་ད་ག་ནང་བཞིན་དམིགས་བསལ་གྱི་བོད་མི་ཚོས་དོ་སྣང་བྱེད་དགོས་ཡ། མ་འོངས་པ་ལ་ད་ང་ཚོའི་དྲ་རྒྱའི་རང་དབང་ཐོག་ལ་ཚོད་འཛིན་ག་རེ་ག་རེ་ཡོང་དགོས་བསམ་ཡ་གི་ནང་དོན་གལ་ཆེ་དེ་ག་རེ་ག་རེ་འདུག་ད་སྤྱིར་བཏང་གི་ད་རེས་འདིའི་ནང་ལ་ད་ད་ལྟ་རྒྱལ་སྤྱིའི་གི་རྒྱ་ནག་གི་ཡིག་ཆ་དཀར་པོ་འདིའི་སྐོར་ལ་སྐད་ཆ་བཤད་བསྡད་ཡོད་པ་ཅིག་ད་ནམ་རྒྱུན་ཅིག་དམ་དྲག་ར་དེ་ཚོ་སྐོར་མ་རེད། ད་གལ་ཆེ་ཤོས་དེ་རྒྱ་ནག་གི་དམ་དྲག་བྱེད་ས་གི་ད་ཅིག་གཞུང་ལུགས་འདྲ་བོ་གི་གཞི་འཛིན་ས་དེ་རྒྱ་ནག་གི་དྲ་རྒྱ་དེ་རྒྱ་ནག་གི་བདག་དབང་གི་ཁྱབ་ཁོངས་ཡིན་དགོས་རེད། ད་རྒྱ་ནག་གི་བདག་དབང་གི་ཁྱབ་ཁོངས་ཡིན་པ་སོང་ཙང་རྒྱ་ནག་གི་དམ་དྲག་བྱེད་ཆོག་གི་རེད་མདོག་མདོག་རྒྱ་ནག་ལ་དབང་དགོས་གི་རེད་ཟེར་ད་སྐད་ཆ་དེ་འདྲས་ཅིག་སླེབས་ཡོད་རེད། ད་དེ་ད་ད་ལྟ་གི་ཅིག་ཚིག་འདྲ་བོ་གསར་བ་ཅིག་རེད། མ་གཞི་ད་སྤྱིར་བཏང་བོད་ནང་ལ་ཆ་བཞག་ན་དྲ་རྒྱ་དར་སྲོལ་ཆེན་པོ་ཟིག་གི་མ་རེད། ད་ཅིག་ད་ལྟ་ཉུང་ཉུང་ཟིག་མ་གཞི་ཡོད་མ་རེད། དེའི་ནང་ནས་ད་བོད་ནང་གི་ད་ལྟ་ང་ཚོ་དྲ་རྒྱ་ལབ་ན་ཡོད་ནོ་གི་ད་སྐད་ཡིག་དང་ཚགས་པར། ད་ང་ཚོ་གི་ད་ལྟ་བོད་ནང་གི་དྲ་རྒྱ་གི་དཔེར་ན་སྐད་ཡིག་ཚགས་པར་རེད། ཧུ་ཟིག་ཚགས་པར་རེད། བོད་ཀྱི་མཆོད་མེ་རེད། ཨ་ནི་ན་གཞོན་ཤེས་ཡོན་པའི་ད་ག་རེ་གླེང་སྟེགས་ཟེར་ཡ་དེ་རེད། ཨ་ནི་ད་ག་ནང་བཞིན་སེང་རྡོར་དྲ་རྒྱ་རེད། རིམ་པ་བྱས་ནས་མང་ཆེ་བ་ཟིག་ད་སྒོ་བརྒྱབ་ཡ་ད་བརྒྱབ་ཡ་རེད། ཡང་ཉི་མ་ཁ་ཤས་སྒོ་བརྒྱབ་ཡང་ཕྱེ་དེ་འདྲས་བྱས་ནས་མི་མང་ལ་རྩ་བ་ཉིད་ནས་དེ་ཅིག་མཐུན་རྐྱེན་ཟིག་སྒྲུབ་གི་ཡོད་མ་རེད། དེ་རེད། ད་ནི་ཕྱོགས་གཞན་གཅིག་ནས་ང་ཚོ་ལྟ་ཡོང་ནས་སྒང་ལ། དྲ་རྒྱ་གཅིག་པོ་མ་རེད། རྒྱ་ནག་གི་ཆ་འཕྲིན་གྱི་སྐོར་དེ་ཁྱོན་ཡོངས་ནས་དམ་དྲག་བྱས་ནས་ད་བོད་ནང་ལ་ཆ་བཞག་ན་VOAདང་ད་Radio Free Asiaདང་ད་འདི་ཚོ་བྲིས་ཡིན་ན་རེད། ད་ག་ནང་བཞིན་གྱི་བོད་ནང་ནས་ད་ངོ་མ་ང་ཚོ་དེ་ག་རེད། Radio Free Asiaའདི་འདྲའི་Skyline སྒང་ནས་མ་རེད་ལེན་ཡ་གི་ད་ང་ཚོ་ཞིག་ན་ཝེ་ཤིན་ཀྲོན་པོ་ཟེར་ཡ་གི་ད་དེ་ཚོ་རིམ་པ་དེ་ས་གནས་ཁག་ལ་སླེབས་ནས་ཀྱི་རྒྱ་ནག་གཞུང་གི་དམ་དྲག་ཤུགས་ཆེན་པོ་བྱེད་དགོས་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་དྲ་རྒྱ་ཆ་ཚང་ལ་ཨ་ནི་ག་རེ་ཟེར་བ་ར་ད་ཅིག་དཔེ་ཆ་ར་དེ་ཚོ་སྤྲད་ནས་ཀྱི་ཡར་རྒྱས་བཏང་ཡ་དང་། སྒེར་གྱི་དྲ་རྒྱ་དེ་འདྲས་ལ་སྒོ་བརྒྱབ་ཡ་དང་། གནོན་ཤུགས་སྤྲད་ཡ་དང་། ཨ་ནི་ཅིག་དུས་ཆེན་དང་ད་དེ་འདྲས་ལ་ཁ་གཡར་ནས་ཀྱི་ཨ་ནི་མི་མང་གི་ད་དྲ་རྒྱ་དམ་དྲག་བྱེད་ཡ་དེ་ཚོ་ད་མུ་མཐུད་དུ་ཡོད་རེད། བརྟེན་པའི་ཆ་ནས་རྒྱ་ནག་གཞུང་གི་ད་ལྟ་གི་དྲ་རྒྱ་རང་བཞིན་གྱི་ཐོ་འགོད་བྱེད་བྱ་བའི་སྐྱོ་གི་དེ་ཚོ་ནང་དེ་ད་ལྟ་ཅིག་ད་དཔེར་ན་དེབ་སྐྱེལ་འདྲ་བོ་ཅིག་མི་མང་གི་བགྲོ་གླེང་བྱེད་ས་སྟབས་བདེ་བོ་ཟིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ཡིན་ན་ང་ཚོ་ཅིག་གོ་གུལ་འདྲ་བོ་ནང་ནས་སོ་སོ་གི་སྒེར་གྱི་མེ་སེ་ཇི་དང་ཨ་ནི་ཅིག་ད་ཡ་ཧུ་འདྲ་འདྲ་འདི་འདྲའི་གི་ནང་ནས་ཅིག་ད་ག་རེ་ཟེར་དགོས་རེད། གཅིག་གཅིག་ལ་ཅིག་ཆ་ཊི་བྱེད་ཡ་འདྲ་བོ་དང་ད་ང་ཚོ་སྐད་ཆ་བཤད་ཡ་འདྲ་བོ་ད་དེ་འདྲའི་གི་སྐོར་ལ་མ་འོངས་པ་ཅིག་ཕན་མ་ཐོགས་པ་ཡིན་ན་ད་ལྟ་གི་ཡོད་པའི་དྲ་རྒྱ་དེ་ཚོ་ལ་རྒྱ་ནག་གི་དམ་དྲག་བྱས་ནས་ཅིག་མི་མང་གི་ངོས་ནས་དྲངས་ནས་ད་བོད་ཡིག་གི་སྒང་ནས་བཤད་ལོང་ན་འཚོ་བ་ཅིག་རྩ་བ་ཉིད་ནས་རོལ་ཐུབ་ཀྱི་ཡོད་མ་རེད། ད་དཔེར་ན་ཡུ་གུར་ནང་ལ་ཆ་བཞག་ན་ཤིན་ཅང་ནང་ན་སྤྱིར་བཏང་གི་ད་དྲ་རྒྱ་གཅིག་ག་རེ་མེད་པའི་བཟོ་འདྲ་བོ་རེད། ཁ་སང་ཤིན་ཅང་གི་ད་ཡུ་གུར་གླེང་སྟེགས་ཟེར་ཡ་གི་དྲ་རྒྱ་དེ་རྒྱ་ནག་ནས་སྒོ་བརྒྱབ་བྱས་རེད། ད་དེའི་རྗེས་ནས་ད་ད་ལྟ་ད་དེ་ལྟ་ན་བོད་ལ་ད་ཅིག་ཁ་ཤས་ཅིག་ཡོད་རེད། ད་བོད་ཀྱི་དེ་ར་དངོས་གནས་དྲང་གནས་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་རང་ཅིག་ཨ་ནི་ག་རེ་ཟེར་དགོས་རེད། ཅིག་ཁྱབ་བསྒྲགས་བྱེད་ཐུབ་ཡ་གི་གནས་ཚུལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ཡང་། ལགས་སོ། ཀླུ་མཁར་བྱམས་ལགས། ད་ཁྱེད་གོང་དུ་ངོ་སྤྲོད་ཞུས་པ་ནང་གི་དོ་སྣང་བྱེད་དགོས་ཡ་ཤོག་མི་འགྲོ། རེད། ཁྱེད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་དུ་ད་ཅིག་ད་ད་ལྟ་སྙན་ཞུ་ད་ཡིག་ཆ་འདིའི་ནང་དུ་བཀོད་པ་ལྟར་ན་རྒྱ་ནག་གི་ནང་གི་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་བརྒྱ་ཆ་གི་ཚད་ནི་28.9རེད་ཟེར་ནས་བཀོད་འདུག་བ། ད་ཅིག་གོང་དུ་ཞུས་པ་ནང་བཞིན་དུ་ཤིན་ཅང་ཡུ་གུར་གྱི་ནང་ན་ཉུང་ཉུང་ཅིག་རེད། ན་བོད་ཀྱི་ནང་ན་ད་ཅིག་དྲ་རྒྱ་བེད་སྤྱོད་གཏོང་ཡ་གི་ཚད་དེ་བརྒྱ་ཆ་28.9འདི་འདྲ་ཞིག་ལ་སླེབས་ཀྱི་ཨེ་ཡོད་ན། ད་སྤྱིར་བཏང་གི་དྲ་རྒྱ་བེད་སྤྱོད་བཏང་ཡ་དེ་བོད་ཀྱི་ནང་ལ་སྤྱིར་བཏང་གི་ཆ་ནས་དམ་དྲག་ཤུགས་ཆེན་པོ་ཞིག་རེད། ད་རྒྱ་ནག་གི་ནང་གི་དྲ་རྒྱ་དམ་དྲག་བྱེད་ཡ་དང་བོད་ཀྱི་ནང་གི་དྲ་རྒྱ་དམ་དྲག་བྱེད་ཡ་དང་དྲ་རྒྱ་གི་གནས་ཚུལ་དེ་རྩ་བའི་འདྲ་གི་མ་རེད་བསམ་གི་འདུག་རྒྱ་ནག་གི་ནང་ན་མང་ཆེ་བ་གི་རྒྱ་ཡིག་གི་དྲ་རྒྱ་དེའི་སྒང་ན་ལྟ་དུས་བོད་ཀྱི་ནང་ན་སྐད་ཡིག་གཉིས་ཆ་བེད་སྤྱོད་གཏོང་དགོས་རེད། ཁ་ཤས་ཀྱིས་བོད་ཡིག་གཅིག་པོ་མ་ཤེས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། ཁ་ཤས་ཀྱིས་རྒྱ་ཡིག་གཅིག་ཤེས་བཞག་གི་ཡོད་རེད། ད་ཁ་ཤས་ཀྱིས་དྲ་རྒྱ་ཟེར་ཡ་འདི་ལ་མ་ཤེས་ག་ཙམ་གི་དེ་འདྲས་མ་རེད། ད་ང་ཚོ་རོལ་རྩེད་དང་ད་འདི་འདྲས་གི་རིགས་མང་ཆེ་བ་ཟིག་ཡོད་རེད། ད་བརྟེན་པའི་ཆ་ནས་ད་དངོས་ཡོད་གནས་ཚུལ་གི་དྲ་རྒྱ་གི་ལམ་ལ་བོད་ནང་ནས་ཅིག་མི་མང་གི་འཚོ་བ་ར་འདི་ཚོ་ལ་ཅིག་ད་ཅིག་འགྱུར་བ་བཏང་ཐུབ་ནས་ཅིག་དེ་འདྲས་གི་དྲ་རྒྱ་གི་ནང་ང་ཞུགས་ནས་ཧ་ཅང་ཉུང་ཉུང་རེད། ད་གལ་ཆེ་ཤོས་ད་ལྟ་སྐབས་ལ་རླུང་འཕྲིན་དང་བརྙན་འཕྲིན་དང་ཨ་ནི་འདི་ཚོ་ལས་རིམ་འདི་གལ་ཆེན་པོ་ཆགས་འདུག་ད་འདི་རྩ་བ་ཉིད་ནས་ད་རྒྱ་ནག་ནང་གི་མངོན་གསལ་དོད་པོ་ཅིག་བཀག་བསྡད་ཡོད་པ་སོང་ཙང་ད་བརྟེན་པའི་ཆ་ནས་དྲ་རྒྱ་གི་བརྒྱ་ཆ་20ཅིག་ཡོད་ལབ་ཡ་གི་ང་ཐོ་གཞུང་དེ་ང་ཏག་ཏག་ཟིག་ཅིག་ཡིད་ཆེས་མི་འདུག་ཨང་། ལགས་སོ། ཨ་ནི་བདེ་ཆེན་སྤེན་པ་ལགས། ད་ད་རིང་གི་ཡིག་ཆ་དཀར་པོ་འདིའི་ནང་ལོགས་ལ་ཡ་ད་རྒྱ་ནག་གཞུང་ནས་གཏན་འབེབས་ཁག་ཅིག་བྱས་པའི་ནང་ལོགས་ལ་ཡ་འདུག་སེ་བལྟས་པ་ཡིན་ན་དངོས་གནས་དྲ་རྒྱའི་ཐོག་གི་རང་དབང་ཤུགས་ཆེན་པོ་ཅིག་སྤྲད་མེད་འགྲོ་བསམ་ས་རེད། ཚིག་ཁ་ཤས་ཀྱི་ནང་ལོགས་ལ་ཡ་དོན་ཚན་གཅིག་ནང་ག་རེ་ལབ་འདུག་ཟེར་ན། མི་མང་ནས་མང་ཚོགས་ནས་གཞུང་གི་ཐོག་ལ་ཡ་ལྟ་རྟོག་བྱེད་ཡ་གཞུང་གི་ལས་ཀ་བྱེད་ཕྱོགས་དང་ད་ག་ནང་བཞིན་ཁྲིམས་ཁང་གི་ཆེས་མཐོའི་ཁྲིམས་ཁང་གི་ལས་ཀའི་ཐོག་ལ་ལྟ་རྟོག་བྱེད་ཡ་ལ་སོགས་པ་ད་མང་ཚོགས་ལ་དྲ་རྒྱའི་ཐོག་གི་ཐོབ་ཐང་མང་པོ་ཅིག་ཡོང་གི་རེད་བཀོད་འདུག་བྱས་ཙང་འདི་ཚོ་ཡིག་ཆའི་ནང་ལ་ཡི་གེ་ཐོག་ནས་བཀོད་པ་ད་ག་ནང་བཞིན་གྱི་དོན་དངོས་ཐོག་ལ་ལག་ལེན་འདི་ཚོ་ཡོང་ཐུབ་ཀྱི་རེད་དགོངས་ནས་ཨ་ཡོད།